ཨོ་ད་རྣམ་པ་ཚང་མ་འགྲིག་དེ་ལས། ད་ང་མི་རྒྱལ་རབས་ངན་པོ་ཡིན་ཙང་ཁ་སང་གཟའ་ལྷག་པ་དེ་གུ་གེ་རྒྱལ་རབས་དེ་ཞུ་ཡས་བྱས་ཕྱིན་འདུག་དེ་ང་ཚོ་ཞལ་འདོན་འདྲ་བྱས་བལྟས་ཀྱང་བྱས་ཤག་པ། རྗེས་མ་གཟའ་ལྷག་པ་དེ་ང་གཅིག་བྱས་ན་བལ་ཡུལ་ཕར་འགྲོ་ཤག་ཡིན། བྱས་ཙང་གུ་གེ་རྒྱལ་རབས་དེ་གནས་སྐབས་ཅིག་མཚམས་བཞག་ཡས་དེ་འདྲ་ཡིན། ད་དེ་རིང་ངས་སྐབས་སུ་བབས་ག་རེ་ཞུ་ཡས་ཡོད་ཟེར་ན། ད་ང་ཚོ་བོད་རྒྱལ་པོ་བྱུང་ནས་ལོ་2150་ཆུ་ཡོས་རབ་གནས་ཨ་ནི་གསར་དུ་བྱས་པའི་དེའི་སྐོར་ཏོག་ཙམ་ཞུ་ན་བསམ་བྱུང་དེ་ཡིན། ད་ང་ཚོ་ལོ་གསར་ལོ་གསར་ཟེར་དུས་ཨ་ནི་ཅིག་མི་ཚང་མ་ད་དངངས་སྐྲག་ཙམ་མི་འདུག་དགའ་སྣང་འདྲ་བོ་ཅིག་ཡོད་ཡོད་རེད། ལོ་གསར་ན་ནིང་ལོ་གསར་དེ་སྐྱིད་པོ་ཞེ་པོ་ཅིག་བྱུང་། ད་རྗེས་མའི་ལོ་གསར་དེ་ག་དུས་རེད་ཅེས་ལམ་སང་དྲི་བ་ཅིག་བརྒྱབ་བཏང་བྱས། འདི་ནི་ལོ་གསར་གྱི་ཨ་ནི་ཆེད་དུ་ཡིན། ད་ང་ཚོ་པད་ཤག་དེ་བསགས་བྱས་བྱས་པད་ཤག་ཡིན་ན་བསགས་ད་ག་ཅན་ཅིག་བྱུང་བ་རེད། ད་སྤྱིར་བཏང་གི་བྱས་ཡིན་ན་ང་ཚོ་ད་ལྟ་མི་ཚེ་འདི་ང་རང་ཚོ་འདི་རེད། ད་ཚེ་ལོ་100་པ། ད་ཚེ་རིང་ཤོས་དེ་ལོ་100་ཐུབ་ཀྱི་ཡོད་སྐད་ཆ་རེད་བ། ད་ཡིན་ན་ད་གི་ང་རང་ཚོ་རྒྱལ་རབས་ལོ་རྒྱུས་ནང་བྱས་ཡིན་ན། ཨ་ནི་ཡང་གཡུང་དྲུང་བོན་གྱི་བླ་མ་དྲན་པ་ནམ་མཁའ་ཨ་ནི་ལོ་800་བཞུགས་པའི་གི་དེ་ལོ་རྒྱུས་ཡོད་རེད། ད་དེ་ནི་མཁན་ཆེན་ཞི་བ་འཚོ་ལོ་250་བཞུགས་པའི་གི་དེ་འདྲ་ཡིག་ཆའི་ནང་འདུག་ཨ། ད་དེ་ནི་གི་ལྷ་ཐོ་ཐོ་རི་གཉན་བཙན་ཨ་ནི་ལོ་150་བཞུགས་པའི་དེ་ཡོད་རེད། ད་གཞན་དག་ཚོ་ལོ་100་100་དེང་སང་མང་པོ་འདུག་ཨ། ད་ང་རང་ཚོ་ལོ་དངོས་གནས་བྱས་ན་ལོ་100་མ་གཏོགས་དེ་ཡོད་མ་རེད། ཚེ་རིང་ཤོས་བྱུང་ན། ད་ལོ་གསར་འདི་ཚེ་སླེབས་འགྲོ་དུས་ཀྱི་ད་ལོ་100་བསྡད་ཀྱི་ཡོད་ན་ཉེ་དུ་ཉེ་འགྲོ། ལོ་100་དེ་ཉེ་དུ་ཉེ་འགྲོ་གི་རེད། བྱས་ཙང་དངོས་གནས་བྱས་ན་དགའ་སྣང་བྱེད་དགོས་ཡས་ཞེ་དྲག་ཡོད་མ་རེད། ད་ཡིན་ན་ཙམ་གྱི་དགའ་སྣང་བྱེད་དེ་ཡོད་རེད། ད་ཡང་ལོ་གསར་སྐབས་དེ་ལ་ང་ཚོ་སྡིག་པ་ཡང་གང་ལ་གང་འཚམ་ཅིག་བསགས་ཀྱི་ཡོད་རེད། ག་རེ་ཡིན་ཟེར་ན་སྔར་ཡིན་ན་ང་ཚོ་འབྲོག་པའི་ཆ་ཡིན་ན་དགུ་ཐུག་ཉིན་མོ་དེ་ལ་དགུ་ཤ་བྱས་བྱས་ཨ་ནི་ལུག་ཅིག་མིག་ཐག་བཀྱག་བཀྱག་ཅིག་མིག་ཤ། ད་དངོས་གནས་བྱས་ན་མིག་ཤ་སྡིག་པ་ཆེན་པོ་རེད་འདུག་བ། དེ་མིག་ཤ་དེ་དགུ་ཐུག་ཉིན་མོ་དེ་བཏབ་བྱས་ཨ་ནི་སེར་པོ་ཡིན་ན་སེར་པོ་གཉིས་ལེབ་བྱས་ཨ་ནི་ཤ་ནག་ཡིན་ན་རྡོག་རྡོག་བྱས་དེ་བཏགས་ཡོད་བྱས་ཙང་སྡིག་པ་གཅིག་བཟོ་གི་རེད། གཞན་དག་སྡིག་པ་དམིགས་བསལ་ཡོད་མ་རེད། དེང་སང་ཡིན་ན་ང་ཚོ་ཆང་རག་མང་པོ་བཏུང་དགོས་འདུག་ཨ། ལོ་གསར་ཆེད་ཡིན་བྱས་ནང་གི་ཨ་མའི་གི་ད་པཱ་ལགས་དང་སྐུ་མཆེད་ཆང་ཁུག་ཉོས་རྒྱག་གི་རེད། དེ་ནས་དེ་ཨ་ནི་ཨ་རག་ཉོས་རྒྱག་གི་རེད། ང་བྱས་ཨ་ནི་ད་པ་ཕ་དང་ད་ག་ཟེར་ན་ཁོ་ཉི་མ་གསུམ་ད་སྔས་མ་ཡིན་ན་དེ་འདྲ་རེད། ང་ཡི་བཏུང་མཁན་ཚང་རེད། ད་བེབ་རི་ཤོར་ན་ཤོར་ལོ་གསར་ཉིན་བྱས་བཏུང་བཞག་གི་རེད། བྱས་ཙང་དེ་དུས་སྡིག་པ་གང་ལ་གང་འཚམ་ཅིག་བཟོ་གི་ཡོད་རེད། ད་ཡིན་ན་སྡིག་པ་བཟོས་མེད་ལ་མ་ལྟོས་ཀྱི་ལོ་གསར་གྱི་སྐྱིད་པོ་བཏང་ཡི་དུས་ཚོད་ཅིག་འཁེལ་ཡོད་རེད། ད་ངས་ཁ་སང་ཉི་མ་ཁ་ཤས་གོང་ནས་ཀྱི་ད་ང་ལོ་གང་གང་འཚམ་ཅིག་བསྡད་བཞག་བསྡད་འདུག་ད་ཡིན་ན་མ་འོངས་པ་ག་ཚོད་དེ་ད་ནམ་མཁའི་བླ་མ་དཀོན་མཆོག་གི་ཕྱག་ལ་ཡོད་ས་ཏན་ཏན་ཡོད་མ་རེད། ཨ་བོ་གཤིན་རྗེ་ཆོས་རྒྱལ་སྐད་བཏང་ནས་འགྲོ་རྒྱུ་རེད། ཡིན་ན་ད་གི་ཕར་རྒྱབ་སྐྱོར་ཅིག་བརྒྱབ་བྱས་ཅིག་བསམ་བློ་བཏང་ཅིག་གི་མི་ཚེ་དོན་ལྡན་ཅིག་སྐྱེལ་འདུག་གས་སྐྱེལ་མི་འདུག་ག་ཅེས་ཞིབ་འཇུག་ཅིག་བྱས་ཡིན་ཅིག་གི་ཨ་བོ་སུ་ཅིག་སྐྱེས་ཀྱང་ད་ཨ་བོ་སུ་ཅིག་རྦད་དེ་བདེ་བ་ཅན་ཞིང་ཁམས་ལ་ཤར་རྒྱག་ཨ་ནི་ཕྱི་ལྟས་མེད་པའི་ཨ་ནི་ཅིག་བྱ་རྒོད་རྙེད་ནས་ཐར་བ་ཞིག་ཟེར་གི་ཕེབས་འགྲོ་ཡི་འདི་ནི་རྩ་ཆ་བྱུང་མི་འདུག་སྟེ་ཨོ་བྱུང་བཞག་བྱས་ཙང་ང་རང་ག་པར་འགྲོ་ཡི་ཨོ་སྐྱེས། ད་མ་འོངས་པ་དེ་ཕ་ག་འདྲ་བྱུང་བསམ་བྱས་བསམ་བློ་བཏང་དུས་ད་ལས་ཀ་བྱས་ན་བསྡད་བསྡད་ཡོད་མ་རེད། ཨ་ནི་བྱས་ཙང་ད་ཞལ་འདོན་བྱེད་ཡས་རེད། དེ་ཞལ་འདོན་བྱེད་ཡས་དེ་དེ་ཡིན། ད་ང་ཚོ་དེ་དེ་ནས་རྒྱ་བལ་འབྲུག་གསུམ་དང་བོད་ཀྱི་བ་ཚན་དགུ་ཐུག་མཆོད་ས་ཡིན་པ་འདྲ། བྱས་ཙང་ད་ང་ཚོ་ཕྱི་རྒྱལ་ཡོད་དེ་དགུ་ཐུག་ད་མཆོད་ཡོད་དུས་རེད། ད་ལྟ་དཔེར་ན་དགུ་ཐུག་གྲ་སྒྲིག་བྱེད་སྐབས་དེ་རེད་ཀྱང་ངའི་ནང་མི་ཟེར་ན་བྱས་ཁོ་ད་དེ་ནས་ཀྱི་རྒྱ་གར་ཡིན་ན་ད་སང་ཉིན་དེ་ང་ཚོ་དུས་ཉི་མ་གཅིག་ཁྱད་པར་འགྲོ་འདུག་ད་ལོ་གསར་ཚེས་གཅིག་ངས་བཀྲ་ཤིས་བདེ་ལེགས་ཞུ་དགོས་ཀྱི་རེད། ད་བྱས་ཙང་ང་རང་ཚོ་གི་བོད་གངས་ཅན་གྱི་ཨ་ནེ་ལྷ་སྐལ་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གཙོས་པའི་ཨ་ནེ་སྐྱེས་ཆེན་དམ་པ་གང་ན་སུ་བཞུགས་ཚང་མ་ལ་ཨ་ནེ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནེ་ཁོང་རྣམ་པའི་ཨ་ནེ་ཐུགས་བཞེད་འགྲུབ་པའི་སྨོན་ལམ་རྒྱག་རྒྱུ། ཨ་ནེ་སྐུ་ཚེ་བརྟན་ཅིང་ཨ་ནེ་མཛད་འཕྲིན་སྔར་བཞིན་རྒྱས་པ་ ཡོང་བའི་སྨོན་འདུན་ཞུ་རྒྱུ་དེ་ཡིན། ད་དེ་རིང་ངས་དེ་ཞུ་ཡག་ཅིག་ག་རེ་ཟེར་ན། ད་ང་ལོ་30། ད་1977ཟླ་བ་6པའི་ཚེས་15ནས་བྱས་ངས་གཞུང་ཞབས་ཞུས་རེད། ངས་གཞུང་ཞབས་ཞུ་བའི་སྐབས་དེ་ལ་ངའི་མཉམ་པོ་ལས་ཀ་ད་གང་ཡོད་རེད། འོག་ཡོད་རེད། ད་ང་ཚོའི་མཉམ་པོ་ཡོད་རེད། སྔས་མ་ཡིན་ན་ལས་བྱེད་200ལྷག་ཙམ་རེད། ད་ང་དེ་ནས་རྒས་ཡོལ་ཡོང་བའི་སྐབས་དེ་ལ་གཞུང་ཞབས་500ཙམ་ཡོད་རེད། ང་རང་ཚོ་གཞུང་ཞབས་བྱེད་མཁན་མི་དེ་ཚོ་བསོད་ནམས་ག་ལ་གང་འཚམ་ཅིག་ཚེ་སྔ་མའི་གི་བསགས་ཡོད་རེད་བསམ་ངས་དེ་དྲན་གྱི་ཡོད། དེ་བསགས་རེད་རེད་ཤག་ང་རང་ཚོ་ད་གཞོན་པ་ཐང་ཐང་ད་དར་མ་ཨ་ནི་ནགས་ཚལ་ནས་ཐུག་སོང་ན་འབར་འཛིང་རྒྱབ་བྱས་བྱས་ལམ་སང་སྐེད་པ་ཚིག་བཅག་ཤག་བསམ་མེད་ཀྱི་སྟོབས་ཤུགས་དེ་ཡོད་པའི་སྐབས་ལ་ཨ་ནི་བོད་མི་གཞུང་དགའ་ལྡན་ཕོ་བྲང་སྐྱབས་བཅོལ་གཞུང་དགའ་ལྡན་ཕོ་བྲང་གི་ཞབས་ཕྱི་ཞུ་ཡའི་གོ་སྐབས་རག་དེ་སྐལ་བ་བཟང་པོ་ཞེ་པོ་ཞིག་བྱུང་ཤག་བསམ་ནས་ང་དེ་དགའ་ཚོར་ཡོད། ད་རྣམ་པ་ཚོ་དེ་དེ་རྐྱེན་གྱིས་དགའ་ཚོར་ཡོད་རེད། ད་ང་རང་ཚོ་མཉམ་པོ་ཕྱག་ལས་གནང་མཁན་ག་ལ་གང་འཚམ་ཅིག་ནི་ད་བདེ་བ་ཅན་རྒྱལ་ཁམས་ལ་ཕེབས་ཚར་སོང་ང་། ད་ཡིན་ན་ད་ལྟ་ག་ལ་གང་འཚམ་འདུག་ཨ་ནི་ན་ནིང་2219ལོ་དེ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་སྐབས་དེ་ལ་གཞུང་ཞབས་200ལྷག་ཅིག་ཕེབས་འདུག་དེ་རྗེས་དེ་དགའ་བོ་ཞེ་པོ་ཅིག་བྱུང་། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90འི་སྐབས་ལ་ཨ་ནི་ང་ཚོ་གཞུང་ཞབས་ཟུར་པས་སྐྱབས་མགོན་ཆེ་བརྟན་བཞུགས་ཕུལ་གྱི་ཡོད་མདོག་ཁ་པོ་རེད། བྱས་ཙང་དེ་དུས་ཨ་ནི་གཞུང་ཞབས་ཟུར་པ་མང་ཆེ་ཅིག་མཇལ་བའི་སྨོན་ལམ་དེ་ཞུ་གི་ཡོད། ད་ད་ལྟ་གཞུང་ཞབས་བྱེད་གནང་བཞིན་པ་དེ་ཚོ་ཨ་ནི་བྱ་བ་ལམ་འགྲོ་འགྲོ་བ་ཐོས་སྲིད་སྐྱོང་ནས་གསོལ་བའི་རྨ་ཡི་རྒྱལ་དཔག་གི་ཨ་ནི་ཕྱོགས་མཐའ་ག་བ་ཡོད་ན་བོད་གཞུང་ཞབས་ཕྱི་ཞུ་མཁན་ཚང་མས་བཀྲ་ཤིས་པ་དོན་འགྲུབ་པ་ཡོང་བའི་ཉུང་ཉུང་ས་ས་མི་ཡོང་བའི་གི་ངའི་མི་རྒན་གྱི་སྨོན་ལམ་དང་དུས་རྟག་ཏུ་ཨ་ནི་དཀོན་མཆོག་ལ་ཡ་དེ་འདྲ་བྱས་གསོལ་འདེབས་ཞུ་གི་ཡོད། ད་ང་ཁ་ཐོག་མེད་ཙང་ངའི་ནུས་པ་གང་ཡོད་མ་ཡིན་ན་ངའི་ཕྱོགས་གཡས་གཡོན་གཉིས་དང་གང་དེ་ལྷ་ཆོས་སྐྱོང་སྲུང་མ་ཨ་ནི་ཡི་དམ་ཚང་མ་བཞུགས་ཡོད་ཙང་ཁོ་ཚོ་གྲོགས་འཕྲིན་ལས་གནང་གི་རེད་བསམ་པའི་དེ་ང་ཡིད་ཆེས་བརྒྱ་ཐམ་པ་ཡོད། ད་བྱས་ཙང་མང་པོ་ཞིག་ཞུ་མི་དགོས་བྱས་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ལོ་གསར་སྤྲོ་པོ་ཡོང་བའི་སྨོན་ལམ་ཨ་ནི་མགྱོགས་པོ་ཚང་མ་མཇལ་བའི་སྨོན་འདུན་ཞུ་བ་ཡིན། བཀྲ་ཤིས་བདེ་ལེགས།